ཨ་ནི་ཀུན་སློང་། ཁ་སང་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་སྐྱབས་འགྲོ་དང་སེམས་བསྐྱེད་ཡག་པོ་ཅིག་ཕར་གསལ་བཏབ། སོང་བ། དེའི་ཐོག་ནས་ཨ་ནི་ཆོས་གསན་རྒྱུ་བྱས། ད་ཉི་མ་མང་པོ་ཡོད་མ་རེད། ད་དེ་འདྲ་ཡིན་ཙང་ངས་མ་ཅིག་ནམ་རྒྱུན་ད་ནི་ཕྱག་ལེན་གནང་བ་ཡིན་ན་ད་མགོ་དེ་ངས་ལ་སྐྱེས་བུ་གསུམ་གྱི་པའི་ལམ་རིམ་གྱི་ཐོག་ནས་ཨ་ནི་ཀུན་སློང་བཅོས་ཚུལ་རྒྱས་པ་མར་གསུངས་བྱས། འོ་དེ་འདྲ་གི་ཐོག་ནས་ཕར་གནང་ཡག་ཡོད་པ་རེད་དེ། ད་དེ་འདྲའི་དུས་ཚོད་མི་འདུག་ལ་ཨ་ནི་ཞུ་མི་དགོས་བྱས་རེད་བ། ད་སྙིང་པོ་དེ་སངས་རྒྱས་ཆོས་དགེ་འདུན། ཨ་ནི་ད་དེ་ལ་ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི་རྩེ་གཅིག་པའི་དད་པ་ཅིག་དང་ཨ་ནི་རང་གི་ཆོས་སྒྲུབ་ཡག་དེ་རང་གཅིག་པུའི་དོན་དག་མ་ཡིན་པར་སེམས་ཅན་ཐམས་ཅད་ལ་ཡང་ཕན་བདེ་སྒྲུབ་ཡག་དེ་འདྲ་ཅིག་གི་ཆེད་དུ་ངས་ད་ཆོས་དེ་ཞུ་གི་ཡིན་བསམ་པ་ཅིག་དེ་སེམས་དེ་སྐྱེས། དེ་སྐྱེས་པའི་ཐོག་ནས་ཨ་ནི་འདི་གསན་ཤོག་ཨ། མཉམ་མེད་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོ་བཞུགས་སོ། ན་མོ་གུ་རུ་མ་ཛུ་གོ་ག་ཡ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། ཟེར་ད། ཐོག་མར་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཡ་ཨ་ནི་བསྟོད་ཕྱག་མཛད་པ་ཡིན་པ་རེད། དེ་རྗེ་རིན་པོ་ཆེའི་ཚིགས་བཅད་འདི་ཞེ་པོ་ནུས་པ་ཆེན་པོ་གསུངས་འདུག་བ། ཞེ་པོ་ནུས་པ་ཆེན་པོ། ཚིགས་བཅད་འདི་གིས་ད་ངས་ལ་ན་མོ་གུ་རུ་མ་ཛུ་གོ་ག་ཡ་ཟེར་ནས་དེ་ལེགས་སྦྱར་སྐད་ཡིན་པ་རེད། ལེགས་སྦྱར་སྐད་གསུང་ཡ་དེ་ང་ཚོ་བོད་ལ་ཡ་ཡོད་བསྡད་པའི་ན་སངས་རྒྱས་ཀྱི་ཆོས་དེ་རྒྱ་གར་རང་ལ་ཡ་ཐད་ཀར་གཏུགས་ནས་ད་ཆོས་ཁུངས་བཙུན་པ་ཅིག་ཡིན་ཟེར་གསུང་གི་ཡོད་པ་རེད། ཟེར་དེ་འདྲ་ཡིན་པ་ཡིན་དུས། བསྟན་བཅོས་ད་བོད་མ་རེད། རེད་དེ་ཡིན་ནའི་མགོ་དེ་ལེགས་སྦྱར་སྐད་ཅིག་ཕར་གསུང་ཡ་དེ་འདྲ་རེད་ཤག་དེ་ཡང་ཡིན་ནའི་ང་རང་ཚོ་བོད་ཀྱི་བཀའ་འགྱུར་པོ་ཏི་100་ལྷག་ཞིག་དང་བསྟན་འགྱུར་པོ་ཏི་200་ལྷག་ཞིག་ཡོད་བསྡད་པ་དེ་ཡིན་དེ། ད་ཉུང་ཤས་ཅིག་རྒྱ་ནག་ནས་བསྒྱུར་བཞག་པ་ཡོད་ས་རེད། རྒྱ་ཡིག་ནས་ཚུར་བསྒྱུར་བཞག་པ་ཡོད་ས་རེད་མ་གཏོགས་སྔོན་ལ་རྒྱ་གར་ནས་བསྒྱུར། དེ་ནས་རྒྱ་ནག་ནས་རྒྱ་ཡིག་གི་ཡི་གེ་ནང་ནས་རྒྱ་ཡིག་གི་ཐོག་ནས་བོད་སྐད་ལ་ཚུར་བསྒྱུར་བཞག་པ་ཉུང་ཤས་ཤིག་ཡོད་ས་རེད་མ་རེད་མ་གཏོགས་གཞན་མང་ཆེ་པོ་ཏི་300་ལྷག་ཅིག་དེ་མང་ཆེ་རྒྱ་གར་ནས་བསྒྱུར་བཞག་པ་ཤ་སྟག་རེད། རྒྱ་གར་སྐད་ཕལ་ཆེར་པཱ་ལི་ནས་བསྒྱུར་བཞག་པའི་སྡེ་ཚན་གཅིག་ཨ་ནི་ལེགས་སྦྱར་སྐད་ནས་བསྒྱུར་བཞག་པའི་སྡེ་ཚན་རུ་གཅིག་ད་གཙོ་བོ་ཕལ་ཆེར་འདི་གཉིས་གཙོ་བོ་མིན་འགྲོ། ཡང་སྐད་ཡིག་གཞན་དག་ཡོད་ན་མེད་ན་མི་ཤེས་ད། བལ་པོའི་སྐད་འདྲ་ཡོད་ན་མེད་ན། གཅིག་བྱས་ན་རྒྱུད་སྡེ་འདྲ་ཁ་ཤས་བལ་པོའི་སྐད་དེ་འདྲ་མིན་འགྲོ། འོ་མངོན་རྟོགས་རྒྱན་ད་རྒྱ་དཔེ་དེ་ལེགས་སྦྱར་རང་མ་རེད་ཟེར་ཞིག་བཤད་བྱུང་བ་མི་གཅིག་གིས་བཤད་སོང་། དེ་ཞིབ་ཕྲ་ག་རེ་ཡིན་ན་ང་ཤེས་ཀྱི་མེད། དེ་འདྲ་བཤད་སོང་། དེ་གང་ཡིན་ན་དེ། བྱས་བྱས་འོ། དེ་ཡང་ཡིན་ནི། ང་ཚོ་འདི་ཡང་ཅིག་སོ་སོའི་མི་རིགས་ཀྱི་ཡང་ལར་རྒྱ་ཅིག་ཐོག་ནས་བཤད་པ་ཡིན་ན་འདི་ང་ཚོ་ཤེས་དགོས་ཡ་ཅིག་རེད་ཤག་བོད་ལ་ཡ་མཁན་སློབ་ཆོས་གསུམ་དང་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་མི་སངས་རྒྱས་ཀྱི་བསྟན་པའི་ཐོག་མའི་མི་དབུ་རུ་ཅིག་གཞི་ནས་ཅིག་ཚུགས་བྱས། མི་འཐུས་མི་ཞིག་དང་བྱས་དེ་འདྲའི་གི་ད་དེ་གནང་གི་ཡོད་རེད། བསྟན་བཅོས་བསྒྱུར་ཡ་འདྲ་ཕྲན་བུ་ཕྲན་བུ་མེད་འགྲོ། ཡིན་ནའི་ད་ཤུགས་ཆེ་རུ་དེ་མཁན་སློབ་ཆོས་གསུམ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ཐོག་ལ་ཡ། ཆོས་རྒྱལ་ཚངས་པ་ལྷ་ཡི་མེ་ཏོག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་ཁོང་གི་སྐུ་དུས་ལ་ཡ་ཨ་ནི་མཁན་ཆེན་ཞི་བ་འཚོ་ཨ་ནི་གདན་ཞུ་གནང་། ཨ་ནི་སློབ་དཔོན་ཐུགས་རྗེ་ཅན་ཨ་ནི་གདན་ཞུ་གནང་བྱས། འོ་ད་མཁན་སློབ་ཆོས་གསུམ་དེ་ཨ་ནི་གདན་འཛོམས་ནས་དེའི་ཐོག་ནས་ཨ་ནི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་གཞི་མ་རུ་བརྟན་པོ་ཞེ་པོ་ཅིག་ཚུགས་བྱས་ད་དུས་ད་ལྟ་བར་དུ་འདུག་སེ་གནས་པ་ཡིན་པ་རེད། བྱས་ནས་འོ་ད་མཁན་ཆེན་ཞི་བ་འཚོ་ཁོང་ཡིན་ནི་བོད་ལ་ཕེབས་དུས་ཙ་ནས་ད་ལོ་ག་སོག་རེད། བོད་ཀྱི་800་900་དེ་ཡང་ལ་ག་ཡིན་ན་མེད་ནས་ཡོངས་གྲགས་ལ་ཡ་དགུང་ལོ་70་དོན་གྲངས་ཕེབས་ཡོད་པ་རེད། བགྲེས་ཁོག་བགྲེས་ཁོག་རེད། རེད་དེ་ཡིན་ནའི་ཁོང་གིས་བོད་གངས་ཅན་གྱི་གདུལ་བྱ་ལ་ཡ་ཐུགས་བརྩེ་བའི་སྒོ་ནས། གཉིས་ནས་ནི་ཆོས་རྒྱལ་བཀའ་དྲིན་ཅན་གྱི་བོད་ཀྱི་ད་ག་སོག་རེད་མིན། ཐུགས་བསྐྱེད་སྨོན་ལམ་དེ་འདྲས་ཀྱི་ཐོག་ནས་བྱས་ནས་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས། ཁོང་དཔལ་ནཱ་ལེནྡྲའི་དབུ་ཚད་ཀྱི་མཁས་པ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པ་རེད། ཁོང་གིས་ནི་ཕལ་ཆེར་མེད་འགྲོ་བ་ད་ག་ད་ཁོང་གིས་ཅིག་ད་དབུ་མའི་གཞུང་གསུང་སྟངས་ནི་ཚད་མ་ལ་མཁས་པ་དེ་འདྲ་ཡིན་དུས་ཙང་ནས་དབུ་ཚད་སེང་གེ་འཇིགས་ནུས་ཟེར་དེ་འདྲ་ཕལ་ཆེར་ཡོང་མི་འགྲོ་བསམ་དྲན་གྱི། ཟེར་ད་ག་ད་ཁོང་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད། ཁོང་བོད་ལ་ཡར་ཕེབས་ནས་ཨེ་ནི། བསམ་ཡས་ཡི་གེ་བསམ་ཡས་ལ་ཡར་བཞུགས་དུས་ཙང་ནས་ཨེ་ནི་བསམ་ཡས་ སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་གླིང་ཁག་སོ་སོ་སོ་ཡོད་དུས་ཙང་ནས་ཨ་ནི་སྒྲ་སྒྱུར་ལོ་པཎ་གླིང་ཟེར་ཡ་དེ་བཙུགས་པ་ན་ནི་ལེགས་སྦྱར་གྱི་སྐད་དང་པཱ་ལིའི་སྐད་ནང་ལ་ཡོད་བསྡད་པའི་ཨ་ནི་གསུང་རབ་དེ་ཡི་དེ་ཡིན་གཅིག་མིན་གཅིག་བོད་ཡིག་ནང་ལ་ཆ་ཚང་བསྒྱུར་དགོས་རེད། ཕྱིན་ཆད་བོད་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་བཙུགས་ཡ་དེ་བོད་སྐད་རང་གི་རང་རྐྱ་འཕེར་བ་ཅིག་དགོས་ཀྱི་རེད་ཟེར་དེ་གསུངས་ཡིན་པ་རེད། ད་དེར་སྐད་ས་ང་ཚོ་བོད་ཀྱི་ནང་ཆོས་བསླབ་ཡ་ལ་ཡ་ལེགས་སྦྱར་བསླབ་དགོས་མེད་པ། ཨ་ནི་པཱ་ལི་བསླབ་དགོས་མེད་པ། ང་ཚོ་བོད་སྐད་རང་གི་ཐོག་ནས་ཆ་ཚང་ཤེས་ཀྱི་འདུག་བ། དེ་དཔེ་རྩ་ཆེན་པོ་རེད་འདུག་བ། གཉིས་ནས་བོད་ཡིག་གི་གཟི་བརྗིད་རེད་ཤག་དེར་སྐད་ས་ཅིག་སྐད་ཡིག་ལེགས་སྦྱར་དང་ཅིག་འདི་ཚོ་མཁྱེན་མཁན་གྱི་མཁས་པ་དེ་ཚོ་གྲས་ཀྱིས་ཨ་ནི་ལེགས་སྦྱར་གྱི་ཚིག་གོ་ཁག་པོ་དེ་འདྲ་ཆགས་ཡོང་དུས་བོད་ཡིག་ནང་ལ་བོད་ཡིག་གི་འགྱུར་དེ་ཚོ་གྲས་བལྟས་པ་ཡིན་ན་གོ་བ་ཆ་ཚང་བ་གོ་བ་བརླིང་པོ་ཡག་ཤོས་དེ་བོད་ཡིག་ཐོག་ནས་ཡོང་གི་ཟེར་གསུང་གི་འདུག་བ། རྒྱ་ཡིག་གི་ཐོག་ལ་ཡོད་བསྡད་པ་དེ་ཚོ་གྲས་དེ། རྒྱ་ཡིག་གི་འགྱུར་དང་བོད་ཡིག་གི་འགྱུར་བྱས་ན་བོད་ཡིག་གི་འགྱུར་དེ་སྤུས་དག་ག་བྱས་ནས་དེ་འདྲ་བཤད་ཀྱི་འདུག་བ། ས་ད་དེ་དཔེ་དེ་ཡིན་པ་འདྲ། དེ་དུས་ནི་ཆོས་རྒྱལ་ད་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཁ་ཐུག་ལ་དཔེ་ཕུགས་རྒྱང་རིང་པོའི་དགོངས་པ་བཞེས། ཨེ་ནི་བོད་པའི་བོད་ཡིག་དེ་དང་བོད་པའི་རྣམ་དཔྱོད་ཀྱི་རྩལ་གྱི་འགན་འཁྱེར་ཐུབ་ཡ་ཅིག་དང་། ག་ཟེར་དགོས་རེད། བོད་ཀྱི་ནུས་པ་ཡོད་བསྡད་པ་ཅིག་གཟིགས་ནས་ཨེ་ནི་བོད་ཡིག་ནང་ལ་བསྒྱུར། ཨེ་ནི་སད་མི་མི་བདུན་རབ་ཏུ་བྱུང་ནས་དེ་འདྲའི་གི་ཐོག་ནས་ཨེ་ནི་རབ་བྱུང་གི་སྲོལ་དེ་དེ་བཏོད། ཨེ་ནི་གཞུང་ཆེན་མོ་དེ་དེ་སློབ་སྦྱོང་བྱེད་ཡ་དེ་ད་འདུག་སེ་གནང་ཡིན་པ་རེད། དེའི་དེ་གི་དཔེ་འཆར་གཞི་གཟིགས་འདུག་བ། ཧ་ལས་པས། ད་དེ་ནས་མར་བྱས་ནས་ཀ་མ་ལ་ཤཱི་ལ་དེའི་གཞུག་གུ་ཕེབས་ཡོང་དུས་ཙང་ནས་ཕལ་ཆེར་ཀ་མ་ལ་ཤཱི་ལས་རྒྱ་ནག་གི་ད་མི་གཡོ་བསམ་གཏན་གླིང་ཟེར་ཡག་ཡང་བསམ་ཡས་ཀྱི་ད་གླིང་གཅིག་ནང་ལོགས་ལ་མི་གཡོ་བསམ་གཏན་གླིང་ཟེར་ནས་སྒོམ་གཙོ་བོ་བྱས་ནས་རྒྱ་ནག་གི་ལུགས་ལ་ཡ་གཅིག་གི་དག་ཞིང་པ་དང་བསམ་གཏན་པ་དང་དེ་འདྲས་ཀྱི་ཆོས་བརྒྱུད་མི་འདྲ་ཡོང་གི་འདུག་བ། ཟེར་བ་ད་ཅིག་བསམ་གཏན་པ་དེ་ཚོ་སྒོམ་རྒྱག་ཡག་གཙོ་བོ་བྱས་བྱས་སྒོམ་ཚད་ལྡན་ད་ཡིན་ས་རེད། ད་ཡིན་ནའི་རིགས་ཁ་ཤས་ཀྱི་ཡང་སྒོམ་ཚད་ལྡན་རང་མིན་པ་དེ་འདྲའི་ཁོ་ཡོང་སྲིད་ཀྱི་རེད་བ། གང་ལྟར་ག་ཡིན་ནའི་མིན་ནའི་ཅིག་སྒོམ་པ་རྐྱང་རྐྱང་ལྷུར་བླངས་ནས་ཐོས་པ་རྩལ་དུ་མི་འདོན་པ་ཅིག་གིས་དེ་འདྲའི་བྱས་ཡོང་དུས་དེའི་ཡང་དམིགས་གཏད་ཁོ་ཕར་ཕྱིན་པ་ཡིན་ན་ཡང་དགག་བྱ་འདུག་བ། སྒོམ་པ་པོ་རང་ཉིད་རང་ད་སྒོམ་པ་མཚན་ཉིད་ཚང་བ་ཡིན་པ་ཡིན་ན་འགྲིག་པ་རེད་དེ། ཡིན་ནའི་དེ་བོད་ཀྱི་རྒྱལ་ཁམས་ཁོ་ར་སྒོམ་གཙོ་བོ་བྱེད་ཡ་ཞིག་མ་གཏོགས་ཐོས་བསམ་སློབ་གཉེར་བྱེད་ཡ་ཞིག་མ་བྱུང་ན་དཔལ་ནཱ་ལེནྡྲའི་བཞེད་སྲོལ་དེ་སླེབས་ཀྱི་ཡོད་མ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མཁན་ཆེན་ཞི་བ་འཚོས་ཞལ་བཀོད་གནང་བ་ནང་བཞིན་བྱས་ནས་ཁོང་གི་སློབ་མ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་པདྨའི་ངང་ཚུལ་ཁོང་ཨ་ནི་བོད་ལ་ཕེབས་ནས་རྒྱ་ཡི་མཁན་པོ་ཧྭ་ཤང་དང་། ད་མི་ཧྭ་ཤང་གི་ལྟ་བ་བས་ཆ་ཚང་ནོར་འཁྲུལ་ཡིན་མིན་ད་གང་ཤེས་འདི། ད་གང་ལྟར་ཁོང་གིས་སྒོམ་པ་གཙོ་བོ་བྱེད་ཡ་དེ་བས་དམིགས་གཏད་རུ་བས་བོད་ལ་བས་གཏན་འཇགས་ཆགས་པ་ཡིན་ན། ད་རེས་ཁ་སའི་དུས་ཚོད་ལ་བོད་ཀྱི་སངས་རྒྱས་ཀྱི་ཆོས་སུ་ལབ་ནས་སྒོམ་འདུག་བརྒྱབ་ན་བསྡད་ཡ་ཞིག་མ་གཏོགས་གཞུང་ཆེན་མོ་འདི་ཡི་དེ་ལ་མ་བཤད་པ་བྱས་ཨ་ནི་མཐའ་ཆོད་པའི་ཅིག་བསམ་བློ་གཏོང་ཡ་དེ་ཕལ་ཆེར།